Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཁམས་དཀར་མཛེས་རྫོང་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་དང། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་ཞེས་འགོ་བརྗོད་དུ་འཁོད་པའི་བཙན་བྱོལ་བོད་མིའི་ལོ་རྒྱུས་དང་འབྲེལ་བའི་འདྲ་པར་གྱི་དུས་དེབ་ཞིག་སྒོ་འབྱེད་གནང་བའི་གནས་ཚུལ་དང། ཡང་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ས་བཙན་བཟུང་ཞེས་པའི་འགོ་བརྗོད་གཞིའི་ཐོག་ལ། དེ་སྔ་དབྱིན་ཇིའི་མི་སེར་སྤེལ་བའི་དབང་སྒྱུར་གྱི་དུས་སྐབས་བོད་ཀྱི་ནང་ལ་དྲག་རྒོལ་གྱི་དོན་གཅོད་བཏང་བའི་ལོ་རྒྱུས་དྲན་གསོ་བྱས་པའི་འདྲ་པར་གྱི་འགྲེམས་སྟོན་ཞིག་དང་བགྲོ་གླེང་གནང་བའི་གནས་ཚུལ་དང། ཨ་མི་རི་ཀའི་སྲིད་འཛིན་གཞོན་པས་ཨ་མི་རི་ཀས་ལྷོ་ཀོ་རི་ཡ་ལ་རྒྱབ་གཉེར་དཔུང་རོགས་མུ་མཐུད་གནང་རྒྱུའི་འགན་ལེན་བསྐྱར་བརྗོད་དང་། བྱང་ཀོ་རི་ཡས་ཀྱང་ཨ་མི་རི་ཀར་ཁ་གཏད་དམག་འཐབ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་སྡིགས་སྐུལ་བྱེད་ཀྱི་ཡོད་པའི་སྐོར་དང། དབྱིན་ཇིའི་སྲིད་བློན་གྱིས་རྒྱལ་ཡོངས་འོས་བསྡུ་སྔ་སྣུར་གནང་རྒྱུ་གསལ་བསྒྲགས་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་བོད་ཀྱི་ནང་ལ་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གིས་ཞི་རྒོལ་གནང་བའི་གནས་ཚུལ་ཐོན་བཞག་དེ་ཡང་གསར་འགྱུར་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་4པའི་ཚེས་15འི་ཉིན་མོ་དེང་སྐབས་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་སུ་ཡོད་པའི་བོད་དཀར་མཛེས་རྫོང་ཐོག་ཏུ་བོད་མི་ཞིག་གིས་མི་ཚོགས་འགྲིམ་འགྲུལ་ཆེ་བའི་ལམ་གཞུང་གི་ཐོག་ལ་རང་ལུས་མེར་སྲེག་གིས་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་རེད། སྤྱི་ཚོགས་བརྒྱུད་ལམ་ངོ་དེབ་ཀྱི་ནང་ལ་བརྙན་པར་དེ་ཐོན་ཡོད་པ་དང་། ད་ག་ནང་བཞིན་བཙན་བྱོལ་དུ་ཡོད་པའི་ཕ་ཡུལ་རྒྱུས་མངའ་ཅན་ཚོས་བརྗོད་དོན་ལྟར་བྱས་པ་ཡིན་ན། གནས་ཚུལ་དེ་བྱུང་མ་ཐག་རྒྱ་མི་ཉེན་རྟོག་པ་འཕྲལ་དུ་ས་གནས་དེ་ལ་འབྱོར་ནས་ཁོང་གི་ལུས་ཐོག་ཏུ་འབར་བཞིན་པའི་མེ་གསོད་ཐབས་བྱས་ཏེ་ཁོང་བཙན་འཁྱེར་བྱས་པའི་རྗེས་སུ། ས་ཁུལ་འདིའི་ནང་ལ་སྐད་འཕྲིན་དྲ་རྒྱ་སོགས་བཀག་སྡོམ་གྱིས་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས། དེའི་ཉིན་མོ་འདི་ལ་ཁོང་གི་མཚན་དང་ལོ་རྒྱུས་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ཤེས་རྟོགས་དཀའ་བར་གྱུར་ཡོད་ཀྱང་། གནས་ཚུལ་དེ་དངོས་འབྲེལ་བྱུང་ཡོད་པ་ངེས་གཏན་ར་སྤྲོད་བྱུང་ཡོད་པ་རེད། འོན་ཀྱང་ཁ་སང་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཕྱི་ཚེས་15འི་ཉིན་མོ་དཀར་མཛེས་རྫོང་ཐོག་ཏུ་རང་ལུས་མེར་སྲེག་གི་ཞི་རྒོལ་གནང་མཁན་དེ་རང་ལོ་30སོན་པ་མིང་ལ་དབང་ཕྱུག་ཚེ་བརྟན་ཞུ་བ་ཞིག་དང་། ཁོང་ཕ་ཡུལ་དཀར་མཛེས་ཁུལ་ཉག་རོང་རྫོང་གི་ཨ་སེ་གེ་ཇག་གྲོང་ཚོ་ནས་ཡིན་པ་རེད། ཁོང་གི་ཁྱིམ་ཚང་དུ་བཟའ་ཟླ་དང་བུ་ཕྲུག་གསུམ་དང་ད་ག་ནང་བཞིན་མ་རྒན་ཞིག་ཀྱང་ཡོད་འདུག་གནས་ཚུལ་འབྱུང་ཁུངས་འགའ་ཤས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཁོང་གི་སྐུ་ལུས་ལ་མེར་སྲེག་གི་ངོ་རྒོལ་གནས་ཚུལ་དེ་བྱུང་བའི་རྗེས་ལ་ཁོང་འདས་གྲོངས་སོང་ཟིན་ཡོད་པ་རེད། ད་རེས་ཀྱི་གནས་ཚུལ་དེ་བྱུང་བའི་རྗེས་ལ་ཉག་རོང་གྲོང་མི་རྣམས་དཀར་མཛེས་ཁུལ་གྱི་ཕྱོགས་སུ་འགྲུལ་བཞུད་བྱེད་པའི་སྐབས་ལ་རྒྱ་ནག་སྲིད་གཞུང་གིས་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་མ་ཟད། གནས་འཕྲིན་བརྒྱུད་ལམ་ཁག་ད་ལྟ་ཡང་བཀག་སྡོམ་བྱེད་མུས་ཡིན་པའི་རྐྱེན་གྱིས་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདི་ནི་ཉེ་ཆར་ཕྱི་ཟླ་3པའི་ཚེས་18ཀྱི་ཉིན་མོ་དཀར་མཛེས་རྫོང་ཐོག་དེ་རང་དུ་མཚོ་ཁ་དགོན་པའི་ཉེ་འགྲམ་དུ་རང་ལོ་24སོན་པའི་བོད་མི་པད་མ་རྒྱལ་མཚན་གྱིས་རང་ལུས་མེར་སྲེག་གི་ཞི་རྒོལ་གནས་ཚུལ་འདིའི་རྗེས་སུ། འདི་ལོ་2017གྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་ཐེངས་གཉིས་པ་དེ་ཡིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་སྲིད་གཞུང་གིས་བོད་མིའི་རེ་འདུན་དང་དཀའ་ངལ་དེ་དག་སེལ་ཐུབ་ཀྱི་མེད་པའི་རྐྱེན་གྱིས། ཕྱི་ལོ་2009ནས་བཟུང་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་སྒོ་ནས་རང་ལུས་མེར་སྲེག་གི་ཞི་རྒོལ་གནས་ཚུལ་དེ་དག་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཡང་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་ལྟར། དབང་ཕྱུག་ཚེ་བརྟན་གྱི་རང་སྲེག་ཞི་རྒོལ་འདིའི་སྐོར་ལ་གནས་ཚུལ་གསར་པ་རིམ་པས་ཐོན་བཞིན་པ་ལྟར། ནོར་ཝེ་རླུང་འཕྲིན་ཁང་Voice of Tibet གྱིས་བརྗོད་དོན་བྱས་ན། དབང་ཕྱུག་ཚེ་བརྟན་ལགས་དང་ཕ་ཡུལ་གཅིག་པ་ཁམས་ནགས་རོང་ནས་ཡིན་པ་མིང་ལ་དཀོན་མཆོག་ཚེ་རིང་དང་། རང་ལོ་39ཡིན་པ་ཞིག་གིས་སྐབས་དེར་རང་སྲེག་ཞི་རྒོལ་གྱི་གནས་ཚུལ་འདིར་བརྙན་པར་བརྒྱབ་པའི་རྐྱེན་གྱིས། ས་གནས་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཏེ་གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་ཁོང་ཡང་བསད་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། འདིའི་སྐོར་གནས་ཚུལ་ཞིབ་ཕྲ་ད་དུང་ཡང་ཁ་གསལ་མེད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བུད་མེད་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་གོ་སྒྲིག་གི་འོག་ལ། བོད་མི་བརྒྱ་ཕྲག་གིས་ལག་ཏུ་གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་འཁྱེར་ནས་བྱང་ཆུབ་སེམས་མཆོག་མ་འདོན་བཞིན་དུ་ཁྲོམ་གཞུང་གི་ཐོག་ལ་མར་མེ་ཁྲོམ་སྐོར་གནང་ཡོད་པ་རེད། དེ་ནས་དཔའ་བོའི་དྲན་རྟེན་གྱི་མདུན་དུ་འདུ་འཛོམས་གནང་བ་དང་བདེན་ཚིག་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ལས་འགུལ་གོ་སྒྲིག་གནང་མཁན་ཚོས་བོད་ཀྱི་ནང་ལ་ད་བར་བོད་མི་140བརྒལ་བ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གི་བཙན་གནོན་དབང་སྒྱུར་ལ་ཞི་རྒོལ་གནང་མཁན་ཡོངས་ལ་རྗེས་དྲན་དང་། བོད་མིའི་རང་དབང་གི་དོན་དུ་འཐབ་རྩོད་ལས་འགུལ་གྱི་ནང་ལ་བཙན་གནོན་གྱི་དཀའ་སྡུག་མྱོང་བཞིན་པ་ཚོ་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་འབོད་སྒྲའི་གསུང་བཤད་རིམ་པ་གནང་ཡོད་པ་རེད། ད་ལྟ་བོད་ནང་ལ་ཡོད་མཁན་དེ་གས་རྒྱལ་བ་ཡིད་བཞིན་ནོར་བུ་གསུང་གི་རེད། ང་ཚོའི་བོད་ཀྱི་ད་འགན་འཁྱེར་མཁན་གཙོ་བོ་དེ་ད་ལྟ་བོད་ཕ་གི་རྒྱ་མིའི་གི་སྡུག་པོ་དེའི་འོག་ལ་ཨ་ནི་ད་དུང་ཡང་ང་ཚོ་དེ་ཡག་པོ་མ་ཁུག་པ་བྱས་བྱས་ནས། རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་བོད་འབངས་ཁྲི་ཚོ་མང་པོ་ཞིག་བཙན་བྱོལ་དུ་ཡུལ་གྱར་གྱི་ལོ་རྒྱུས་ཀྱི་དེབ་དང་རྩོམ་བྲིས་ད་ག་ནང་བཞིན་བརྙན་པར་དང་གློག་བརྙན་སོགས་རིམ་པ་ཞིག་ཐོན་ཡོད་ཀྱང་། བཙན་བྱོལ་དུ་འབྱོར་བའི་རྗེས་ལ་ཐོག་མའི་མི་ལོ་30ཙམ་གྱི་རིང་ལ་སྤྱི་ཚོགས་ཀྱི་འཚོ་གནས་དང་བོད་མིའི་ཆོས་དང་རིག་གཞུང་ཤེས་ཡོན་སླར་གསོ་དང་ད་ག་ནང་བཞིན་སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་ཀྱི་ལོ་རྒྱུས་རྣམས་འདྲ་པར་གྱི་བདེན་དཔང་ར་སྤྲོད་བྱས་པའི་པར་གྱི་དུས་དེབ་ཞིག་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྒོ་འབྱེད་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་17གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་མེག་ལོ་གྷན་ཇི་གི་མགྲོན་ཁང་ཞིག་ཏུ་བཙན་བྱོལ་བོད་མིའི་ལོ་རྒྱུས་ཀྱི་འདྲ་པར་གྱི་དུས་དེབ་དེ་སྒོ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་སྐུ་ཞབས་བསྟན་འཛིན་དགེ་བྱེད་ལགས་དང་། བོད་ཕྲུག་ཁྱིམ་སྡེའི་སྲི་ཞུ་བ་དྲན་ཤོས་རྒན་བསྟན་འཛིན་ལགས་དང་། ཨ་མྱེས་རྨ་ཆེན་བསྟི་གནས་ཁང་གི་གཙོ་འཛིན་དང་བོད་ཀྱི་ལོ་རྒྱུས་མཁས་དབང་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་དང་། དེ་བཞིན་པར་དེབ་དེ་ཕྱོགས་སྒྲིག་པར་སྐྲུན་གནང་མཁན་གཙོས་པའི་མི་སྣ་གཞན་ཁག་ཅིག་ཕེབས་ཡོད་པ་རེད། བཙན་བྱོལ་ཞེས་པའི་པར་གྱི་དུས་དེབ་འདི་ནི་ཕྱི་ལོ་1959ལོ་ལ་བོད་ཀྱི་ནང་ལ་རྒྱ་དམར་གྱི་བཙན་འཛུལ་དུས་ཟིང་བྱུང་རྐྱེན་གྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མགོན་པོ་མཆོག་གི་སྐྱབས་འོག་ཏུ་བོད་མི་རྣམས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་བ་ནས་བཟུང་ཕྱི་ལོ་1989ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་དུས་རབས་དེའི་བར་དུ་ལོ་ངོ་30འི་རིང་ལ་བོད་མི་རྣམས་བཙན་བྱོལ་དུ་འཚོ་གནས་ཀྱི་ལོ་རྒྱུས་དེ་དག་མི་རབས་རྗེས་མ་ཚོ་ལ་དྲན་རྟེན་གྱི་ཚུལ་དུ་གཉེར་གཏོད་གནང་བཞིན་པ་རེད། བཙན་བྱོལ་པར་དེབ་འདི་ཕྱོགས་སྒྲིག་གི་འགན་འཁུར་གཙོ་བོའི་གྲས་སྐུ་ཞབས་བློ་བཟང་རྒྱ་མཚོ་ལགས་ཀྱིས་གསུངས་དོན་དུ། བཙན་བྱོལ་ཞེས་པའི་པར་དེབ་འདིས་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་བ་དང་། དེ་ནས་དམངས་གཙོ་གསར་གཏོད། སྤྱི་ཚོགས་ཀྱི་འཚོ་གནས་དང་། ཤེས་ཡོན་དང་ཆོས་དང་རིག་གཞུང་བཅས་ཀྱི་ལོ་རྒྱུས་ཀྱི་སྡེ་ཚན་ཁག་ལྔ་ལ་ཆ་བགོས་གནང་ཡོད་པ་དང་། དེ་བཞིན་ཁོང་གིས་པར་དེབ་འདིའི་དམིགས་ཡུལ་གལ་ཆེ་བ་གཅིག་ནི་མི་རབས་རྗེས་མ་ཚོའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། དེབ་འདི་གི་ད་གཙོ་བོ་རེ་བ་གཅིག་རེ་བ་འདྲ་བོ་བྱས་ན་རེ་བ་འདི་གང་ཐུག་གི་འདུག་ར། ད་ལྟ་ད་ང་ཚོ་གི་ཨིན་ཇི་ནང་ཞུས་ན་ཇེ་ནེ་རེ་ཤན་གསར་བ་ཅིག་སླེབས་ཡོད་ར། ཨ་ནི་ད་འདི་ལ་ང་ཚོ་སྔོན་མ་59གི་འཚོ་བ་ཅིག་ཡོད་ར། ག་འདྲས་ཅིག་གནས་སྟངས་ག་འདྲས་ཅིག་བརྒྱུད་ནས་ཨ་ནི་ང་ཚོ་བཙན་བྱོལ་ལབ་ཡ་གི་སྤྱི་ཚོགས་འདི་ག་འདྲས་ཅིག་བརྒྱུད་ནས་ཡར་སླེབས་མེད་ཅིག་ཡོད་ར། འདི་གི་འཚོ་བ་ཅིག་སྤྲད་ཐུབ་ན་བསམ་གི་འདུག་ར། རྒྱ་གར་བྱང་ཕྱོགས་སུ་ཡོད་པའི་དེང་སྐབས་བཞུགས་སྒར་རྡ་རམ་ས་ལ་འདི་ནི་འཛམ་གླིང་གི་ས་ཕྱོགས་གང་ས་ནས་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་ངོ་མཚར་ཆེ་བ་ཞིག་ལ་ངོས་འཛིན་གྱིས། ཕྱི་རྒྱལ་གྱི་ལྟ་སྐོར་བ་མི་སྣ་དང་། དེ་བཞིན་བོད་བརྒྱུད་ནང་ཆོས་དང་བོད་ཀྱི་སྐད་ཡིག་དང་རིག་གནས། སློབ་གཉེར་བ། ཕྱི་ནང་གི་དོན་གཉེར་ཅན་ཧ་ཅང་མང་པོ་ཞིག་འདུ་འཛོམས་ཀྱི་རྟེན་གཞི་ཡོངས་གྲགས་ཅན་ཞིག་ཏུ་གྱུར་ཡོད་ཀྱང་། ཕྱི་ལོ་1959ལོ་ལ་རྒྱ་ནག་གི་བཙན་འཛུལ་འོག་ནས་བྲོས་བྱོལ་དུ་རྒྱ་གར་གྱི་ནང་ལ་ཐོག་མར་འབྱོར་བའི་སྐབས་ལ། བཙན་བྱོལ་བོད་མིའི་གནས་སྟངས་དེ་ནི་ཛ་དྲག་ངེས་གཏན་མེད་ཅིང་། དཀའ་ངལ་ཆེན་པོ་ཞིག་ནས་འགོ་འཛུགས་གནང་ཡོད་པ་ལྟར། བརྙན་པར་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་ཐོག་མའི་གནས་སྟངས་དྲན་སྐུལ་གནང་གསལ། ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་བྱས་བྱས། ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། ད་ང་ཚོ་མ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རུ་དེ་ད་སྔོན་ལ་བོད་མི་བཙན་བྱོལ་ལ་ད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་གི་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཨ་ནི་ཅིག་ལུང་པ་གཞན་དག་ལ་ཡ་ཅིག་སྐྱབས་བཅོལ་ག་ཕྱིན་པའི་བཟོ་འདྲ་ཁོ་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་འདི་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས། ཨ་ནི་ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་འདི་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར་ནས། དེ་དུས་ང་ཚོ་ད་འདུག་མིང་འབོད་ཕྱོགས་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཁོ་རང་མིང་ཚིག་ཅིག་ཡོད་རེད་བ། ད་ང་ཚོས་འདི་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་འདི་འོ་དེ་དུས་འདུག་སེ་ད་བཏགས་པ་རེད། དེ་དང་ཕྱོགས་མཚུངས་ད་རེས་པར་དེབ་འདི་སྒོ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་བོད་ཀྱི་ལོ་རྒྱུས་མཁས་དབང་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་ཀྱིས་བཙན་བྱོལ་བོད་མིའི་ཐོག་མའི་གནས་ལུགས་རྣམས་འགྲེལ་བརྗོད་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་མི་རྣམས་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་དཀའ་སྡུག་གནས་སྟངས་ཤིག་གི་འོག་ནས་འཚོ་གནས་དང་ད་ཆ་གོང་འཕེལ་ཕྱིན་ཡོད་པའི་སོགས་ཀྱི་ལོ་རྒྱུས་རྣམས་དྲན་གསོ་གནང་ཡོད་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཁོང་གཅིག་པོ་གི་ཐུགས་རྗེ་སྨོན་ལམ་གཟི་བརྗིད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚོ་དུས་ཚོད་དཀའ་ལས་ཁག་པོ་ཅིག་གི་སྒང་ནས་ཨ་ནི་ཚང་མ་གི་དཀའ་ལས་བརྒྱབ་ཡོད་རེད། དེ་ཅིག་ཞུ་འདོད་བྱུང་། ད་མདོར་བསྡུས་ནས་བཤད་ན། དེ་ནས་ལྷོ་ཕྱོགས་ཀྱི་གཞིས་ཆགས་ཡིན་ན་འདྲ། ཚོ་ཁག་13གྱི་གཞིས་ཆགས་ཡིན་ན་འདྲ། ཚང་མ་སྐུ་མདུན་ཡིད་བཞིན་ནོར་བུ་གི་ཨ་ནི་ཐུགས་གཟིགས་པ། ཁོང་གི་བྱམས་བརྩེ། ཁོང་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཤ་སྟག་ཅིག་རེད་ལ། གཞིས་ཆགས་འདི་ཚོ་ཚང་མ་ནང་སྲིད་ལས་ཁུངས་དུ་གཅིག་རྒྱ་གར་གཞུང་དུ་གཉིས། ཡེ་ཤུ་གི་ཆོས་ཚོགས་འདྲ་མི་འདྲ་དང་གསུམ། འདི་ཚོ་ཚང་མ་གི་དཀའ་ལས་བརྒྱབ་བྱས་དེ་ནས་ང་ཚོ་ཕྲ་ཚུགས་ཡོད་རེད། དེ་མདོར་བསྡུས་ཅིག་འདུག་ཞུ་འདོད་བྱུང་། བཙན་བྱོལ་བོད་མིའི་ལོ་རྒྱུས་ཀྱི་འདྲ་པར་གྱི་དུས་དེབ་འདིའི་ཆེད་དུ་མི་སྒེར་དང་སྒྲིག་འཛུགས་མང་པོ་ཞིག་ནས་འདྲ་པར་4000ལྷག་ཙམ་ཞིག་འབྱོར་བའི་ཁྲོད་ནས་པར་དེབ་འདིའི་ནང་ལ་འདྲ་པར་262ཕྱོགས་སྒྲིག་གནང་བ་དེ་དག་གིས་བཙན་བྱོལ་དུ་བོད་ཕྲུག་རྣམས་ཀྱི་ཆེད་དུ་ཐོག་མར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བུ་གསོ་ཁང་ཞིག་གསར་འཛུགས་གནང་པ་ནས་བཟུང་བོད་ཕྲུག་སློབ་གྲྭ་ཁག་དང་བོད་མིའི་གཞིས་ཆགས་ཁག་དེ་བཞིན་གདན་ས་ཆོས་སྡེ་སོགས་རིམ་བཞིན་གསར་འཛུགས་ནས་འགོ་འཛུགས་གནང་སྟེ། མཐའ་མ་མི་ལོ་བཅུ་ཕྲག་གསུམ་གྱི་ནང་ལ་ཡར་རྒྱས་གོང་འཕེལ་བྱུང་བའི་ལོ་རྒྱུས་ཀྱི་གནས་ཚུལ་དེ་དག་འདྲ་པར་གྱིས་བདེན་དཔང་ར་སྤྲོད་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་དང་ད་ག་ནང་བཞིན་དབྱིན་ཇིའི་འགྲེམས་སྟོན་ཁང་ཞིག་གི་ཟུང་འབྲེལ་གྱི་ཐོག་ནས། དེ་སྔ་ཕྱི་ལོ་1904ཡི་ལོ་ལ་དབྱིན་ཇིའི་དམག་དཔུང་གིས་བོད་ཀྱི་ནང་ལ་དམག་རྒོལ་བྱས་པའི་ལོ་རྒྱུས་ཀྱི་དུས་སྐབས་དེའི་འདྲ་པར་རྣམས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་པ་སངས་ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་སུ་ཆགས་པ་བོད་ཀྱི་འགྲེམས་སྟོན་ཁང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་རྣམ་པ་གཙོས་འགྲེམས་སྟོན་ཇུས་འགོད་པ་འབུམ་རམས་པ་ཨེ་མ་མཱ་ཊིན་དང་སློབ་སྟོན་པ་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་སོགས་དོན་གཉེར་བ་ཁག་ཅིག་གིས་པར་རིས་འགྲེམས་སྟོན་གྱི་ལས་རིམ་ནང་ཞུགས་ཡོད་པ་རེད། དེ་དག་ནི་ལོ་ངོ་བརྒྱ་ཕྲག་གཅིག་སྔོན་གྱི་བོད་ཀྱི་པར་རིས་ཁག་ཡིན་པས། སྤྱི་ལོ་1913དང་14ལོར་དབྱིན་ཇིས་བོད་དུ་ལེན་པའི་པར་རིས་ལོ་80ལྷག་ཉར་ཚགས་བྱས་ཀྱང་ཕྱི་ལ་བཤམས་སྟོན་བྱས་མྱོང་མེད་པ་རེད་འདུག། ད་རེས་འགྲེམས་སྟོན་དེ་གོ་སྒྲིག་ཞུ་དགོས་ཀྱི་དགོས་པ་རྒྱུ་མཚན་དང་དམིགས་ཡུལ་དུ་ཞུས་པ་ཡིན་ན། ད་ལྟ་ལི་ཝར་པུལ་མིའུ་ཛི་ཡམ་ལ་ཁ་སང་ཉི་མ་ད་ང་ཕ་གིར་བཅར་དུས་སྐུ་པར་མང་པོ་ཞེ་པོ་ཅིག་ད་ཅིག་དེ་སྔ་མཐོང་མ་མྱོང་བ་མང་པོ་ཞེ་པོ་ཅིག་ངས་མཐོང་སོང་། ད་དེ་ངའི་བསམ་པ་ལ་ད་ཅིག་ང་ཚོ་བོད་པ་གཅིག་པོ་མ་ཡིན་པ་ཨ་ནི་བོད་པ་མ་ཡིན་པའི་གི་མང་པོ་ཅིག་གིས་ད་ཅིག་སྐུ་པར་དེ་ཚོ་གཟིགས་དགོས་ཡ་གལ་ཆེན་པོ་མཐོང་སོང་། ག་ལ་འདི་གི་དེ་སྐབས་ཀྱི་བོད་པའི་གི་གནས་སྟངས་དེ་དངོས་གནས་ཧ་ལས་པའི་གི་ར་སྤྲོད་ཡག་པོ་ཞེ་པོ་ཅིག་གནང་གི་འདུག། དེ་གའི་རྒྱ་མི་ག་ས་དབྱིན་ཇི་གཞུང་གིས་དེ་སྐབས་བོད་ནང་གནས་སྟངས་ག་རེ་བྱུང་མིན་ཁོང་ཚོས་བཤད་བསྡད་ཡོད་ར། དེ་མ་ཡིན་པ་ད་དེ་པར་མནན་ནས་ད་ཅིག་ཧ་ལས་པའི་གི་དེ་སྐབས་གནས་སྟངས་ག་རེ་ཡིན་མིན་དེ་ཚོ་ངོ་སྤྲོད་ཡག་པོ་ཞེ་པོ་གནང་གི་འདུག། དེ་སོང་ཙང་ད་དེ་ད་རེས་ང་ཚོ་གི་ད་རེས་འགྲེམས་སྟོན་གོ་སྒྲིག་ཞུ་ཡས་དེ་དམིགས་ཡུལ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་ཡིན་ལགས། མན་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་ཨེ་མ་མཱ་ཊིན་ནི་འགྲེམས་སྟོན་གྱི་ཇུས་འགོད་བྱེད་མཁན་ཡིན་པས། ཁོང་གིས་པར་རིས་བརྒྱུད་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཕྱུག་ཏུ་གཏོང་ཐུབ་པ་མ་ཟད། པར་གཞི་ལ་བཞག་སྟེ་དེ་སྔོན་གྱི་ཤེས་བྱ་རྣམས་བདེན་པ་ཡིན་མིན་དབྱེ་འབྱེད་བྱེད་ཐུབ་ཀྱི་ཡོད་ལ། སྤྱི་ལོ་1913དང་4ལོར་དབྱིན་ཇི་བོད་ལ་སླེབས་ཏེ་བོད་སྐོར་འགྲེལ་བཤད་རྒྱག་སྟངས་དེ་བདེན་པ་མ་ཡིན་པ་སྒྲུབ་ཐུབ་ཀྱི་ཡོད་ཅེས་གསུངས་འདུག། And how we can use photographs to enhance the historical record. So how we can use photographs to challenge what we think we know, and in this case, challenge what the British དུས་རབས་20པའི་འགོ་སྟོད་དུ་དབྱིན་ཇིས་སྤྱི་ལོ་1904ལོར་བོད་ལ་མདའ་དཔོན་ཡང་ཧ་སི་བན་བཏང་སྟེ་བཙན་འཛུལ་བྱས་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། དབྱིན་ཇིས་བཙན་འཛུལ་བྱས་སྐབས་བོད་དུ་རྒྱ་ནག་གིས་དོན་དག་ངོ་མར་དབང་བསྒྱུར་བྱས་མེད་པས། དུས་སྐབས་དེར་བོད་རང་བཙན་རྒྱལ་ཁབ་ཡིན་པའི་སྐོར་གསུངས་ཡོད། དབྱིན་ཇིས་བོད་ལ་ཡང་བཙན་འཛུལ་བྱས་པའི་སྐབས་ལ་ཡང་ཨེ་ནི། མན་ཇུ་གོང་མས་ལྷ་ས་ལ་བཞག་པའི་རྒྱ་མིའི་སྐུ་ཚབ་ཨམ་བན་རེད་བ། ཨམ་བན་ཡུ་ཐའེ་ཟེར་མཁན་ཁོ་ག་གེ་ཇུས་གཏོགས་ཡོད་མ་རེད། གལ་སྲིད་བོད་འདི་ཨེ་ནི་རྒྱ་ནག་གི་གནོན་ཤུགས་དང་རྒྱ་ནག་གི་ཆ་ཤས་འདྲ་པོ་ཞིག་ཡིན་པ་ཡིན་ན་རེད་བ། རྒྱ་མིས་བཤད་པ་ནང་བཞིན་ཡིན་པ་ཡིན་ན་ཨམ་བན་ཡུ་ཐའེ་ཡོང་བྱས་ཆིངས་ཡིག་ཨམ་བན་ཡུ་ཐའེ་མཉམ་དུ་བཞག་པ་མ་གཏོགས་བོད་གཞུང་མཉམ་དུ་བཞག་དགོས་ཡོད་མ་རེད་བ། ཁ་སང་ཁོ་ལ་དབང་ཆ་ག་གེ་ཡོད་མ་རེད། འདི་ག་རེ་སྟོན་དགོས་ཟེར་ན་རྒྱ་མིས་བོད་ལ་ཡ་ད་ཅིག་གི་ག་རེ་ཟེར་གནོན་ཤུགས་ཡོད་རེད་ཟེར་ན་དབྱིན་ཇིས་ཅིག་ད་ག་རེ་སུ་ཛི་རེན་ཡོད་རེད་ཟེར་ཡ་བཤད་པ་འདི་ལ་ཡ་ད་དངོས་འབྲེལ་མིན་པ་འདི་གསལ་པོ། བོད་འདི་རང་དབང་རང་བཙན་གཙང་མ་ཡིན་པ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་གིས་ཕྱི་རྒྱལ་གྱི་ཚོགས་སྡེ་དང་ཟུང་འབྲེལ་བྱས་ཏེ་ཟླ་བ་གཅིག་ལྷག་རིང་བཤམས་སྟོན་བྱེད་རྒྱུའི་པར་རིས་ཀྱི་འགྲེམས་སྟོན་ཐེངས་དང་པོ་དེ་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་ལ་སློབ་སྟོན་ཞུས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་བོད་ས་བཟུང་བ་ཞེས་པ་བོད་དུ་དྲག་པོའི་དོན་གཅོད་གཏོང་སྐབས་མི་སེར་སྤེལ་བའི་རིང་ལུགས་དང་པར་ཆས་ཞེས་པའི་འགྲེམས་སྟོན་ཚོགས་པ་བརྒྱུད་ལོ་རྒྱུས་བསྐྱར་དུ་བཤད་ཐུབ་པར་འགྲེམས་སྟོན་ཇུས་འགོད་པ་དང་སློབ་སྟོན་པ་སོགས་ལ་ཐུགས་རྗེ་ཆེ་ཞུས་འདུག། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་གིས་ལྷོ་ཀོ་རི་ཡ་ལ་ཨ་མི་རི་ཀས་རྒྱབ་གཉེར་དཔུང་རོགས་མུ་མཐུད་བྱེད་རྒྱུའི་ཁས་ལེན་བསྐྱར་བརྗོད་གནང་བ་དང་། ད་ཆ་བཟོད་བསྲན་གྱི་ཐབས་ཇུས་དུས་རབས་ཟེར་བ་དེ་རྫོགས་ཟིན་པ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡ་ཡིས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་རྒྱལ་སྤྱིའི་ཁྲིམས་ལུགས་ལ་ཕྱོགས་འགལ་རྩིས་མེད་ཀྱི་ཐོག་ནས་མེ་ཤུགས་འཕུར་མདེལ་ཚོད་ལྟ་ཞིག་བྱས་ཡོད་པ་དེ་ལམ་ལྷོང་བྱུང་མེད་ཀྱང་། གལ་སྲིད་ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་དམག་རྒོལ་བྱས་ཚེ། རྡུལ་ཕྲན་མཚོན་ཆ་ཐེ་བའི་བྱ་ཐབས་གང་ཡོད་ཀྱི་ཐོག་ནས་བརྡ་ལན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་ཉེན་བརྡ་བཏང་ཡོད་པ་རེད། བྱང་ཀོ་རི་ཡས་རྒྱལ་སྤྱིའི་ཉེན་བརྡ་ཁག་ལ་སྣང་མེད་ཁྱད་གསོད་བྱས་པ་མ་ཟད། ཡུལ་དེའི་རྡུལ་ཕྲན་ལས་གཞི་བཀག་འགོག་བྱེད་རྒྱུར་དམིགས་པའི་རྒྱལ་སྤྱིའི་དམ་དྲག་དེ་དག་ལས་ཀྱང་གཡོལ་ཐབས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དེ་དག་ངེས་པར་དུ་འགོག་ཐབས་བྱེད་དགོས་ཀྱི་རེད་ཅེས་གསུངས་པ་ལྟར། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་གིས་བྱང་ཀོ་རི་ཡའི་སྲིད་གཞུང་ལ་ཉེན་བརྡ་ཚ་ནན་ཞིག་བཏང་ཡོད་པ་རེད། The world witnessed the strength and resolve of our new president. ང་ཚོའི་སྲིད་འཛིན་གསར་པ་ཡིས་སི་རི་ཡ་དང་ཨབ་གྷ་ནི་སི་ཐན་གྱི་ནང་ལ་ལས་དོན་ཐག་གཅོད་དེ་དག་བརྒྱུད་ནས་འཛམ་གླིང་ཡོངས་ཀྱིས་ཁོང་གི་ནུས་སྟོབས་དང་ཆོད་སེམས་དེ་དག་དངོས་སུ་མིག་མཐོང་བྱུང་ཡོད། བྱང་ཀོ་རི་ཡ་གིས་ཀྱང་ཁོང་གི་ཆོད་སེམས་ལ་ཚོད་ལྟ་མ་བྱས་ན་ལེགས། སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་མཐུན་གྲོགས་དང་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ལ་ཡང་། རང་གི་ཤུགས་རྐྱེན་གྱི་ཁེ་ཕན་དེ་དག་བེད་སྤྱོད་བྱས་ཏེ་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དེ་འགོག་ཐབས་སུ་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་གནང་ཡོད་པ་རེད། དེ་བཞིན་སྐུ་ཞབས་མའིག་པེན་སི་གིས་གལ་སྲིད་རྒྱ་ནག་གིས་དེ་ལྟར་བྱེད་མ་ཐུབ་པ་ཡིན་ན། ཨ་མི་རི་ཀས་ཐབས་ཤེས་གང་ཡོད་ལག་ལེན་བསྟར་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་ཀྱང་། བྱང་ཀོ་རི་ཡས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གཞུང་ཚབ་པས་ཨ་མི་རི་ཀར་ཁ་གཏད་བྱེད་རྒྱུའི་བརྡ་ལན་ཞིག་གནང་ཡོད་པ་རེད། If the United States dared to opt for the military actions. གལ་སྲིད་ཨ་མི་རི་ཀས་བྱང་ཀོ་རི་ཡར་དྲག་པོའི་འཐབ་རྒོལ་བྱེད་ནུས་ཀྱི་ཡོད་པ་ཡིན་ན། ཨ་མི་རི་ཀའི་འདོད་པ་ལྟར་དམག་འཐབ་ག་འདྲ་ཞིག་བྱེད་འདོད་ཡོད་ཀྱང་ང་ཚོ་གྲ་སྒྲིག་ཡིན། ཡང་ད་དུང་བྱང་ཀོ་རི་ཡའི་གཞུང་ཚབ་པས་ཁོང་གི་རྒྱལ་ཁབ་ཀྱིས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་གཞན་ཞིག་བྱེད་རྒྱུར་ཡང་གྲ་སྒྲིག་ཡོད་ཅེས་བརྗོད་ཡོད་པ་རེད། དེ་ལྟར་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་ལ་ཁ་གཏད་བརྡ་ལན་བྱེད་ཕྱོགས་ཀྱི་ཐད་ལ་ཁོང་རང་གི་འཆར་གཞི་རྣམས་ཕྱིར་བསྒྲགས་གནང་གི་མེད་པ་རེད། And I think you're not going to see him telegraphing how he's going to. སྲིད་འཛིན་ཕོ་བྲང་གི་གསར་འགོད་མགྲིན་ཚབ་པ་ཤོན་སི་པེ་སར་གྱིས། སྲིད་འཛིན་ཊམ་གྱི་དེ་སྔའི་སྲིད་བྱུས་འདི་དག་ཕན་ནུས་མེད་པ་གསལ་པོ་མཁྱེན་རྟོགས་ཡོད་རེད། འོན་ཀྱང་ཁོང་རང་གི་འཆར་གཞི་དེ་དག་ཕྱིར་བསྒྲགས་གནང་གི་མ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཤོན་སི་པེ་སར་གྱིས་གསུངས་དོན་བྱས་ན། ཨ་མི་རི་ཀས་བྱང་ཀོ་རི་ཡའི་དཀའ་རྙོག་འདི་དང་ཐོག་རྒྱ་ནག་གི་རོགས་རམ་བརྒྱུད་ནས་ཞི་བའི་ཐོག་ནས་ཐག་གཅོད་ཡོང་ཐབས་གནང་རྒྱུ་ཡིན་པ་དང་། རྡུལ་ཕྲན་མཚོན་ཆ་ལྡན་པའི་བྱང་ཀོ་རི་ཡ་ཞིག་སུ་ཞིག་གིས་ཀྱང་འདོད་པར་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མཱ་ཡིས་དབྱིན་ཇི་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱས་པའི་རྗེས་སུ་རྒྱལ་ཁབ་ཀྱི་བདེ་འཇགས་བརྟན་ལྷིང་འགན་སྲུང་བྱེད་རྒྱུའི་དོན་དུ་རྒྱལ་ཡོངས་འོས་བསྡུ་དེ་སྔ་སྣུར་གནང་རྒྱུ་གསལ་བསྒྲགས་གནང་ཡོད་ཀྱང་། ཕྱོགས་འགལ་ཚོགས་པ་དང་གྲོས་ཚོགས་ཀྱིས་ཐད་ཀར་མོས་མཐུན་རྒྱབ་སྐྱོར་གནང་གི་མེད་པའི་དཀའ་ངལ་ཞིག་འཕྲད་ཉེན་ཡོད་པ་རེད། དབྱིན་ཡུལ་གྱིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་ཐོན་གནང་བའི་རྗེས་སུ་འབྱུང་འགྱུར་ཡུ་རོབ་དང་མཉམ་དུ་འབྲེལ་ལམ་གྱི་སྐོར་ལ་གྲོས་མོལ་བྱེད་རྒྱུར་ཁེ་ཕན་ཡོང་བའི་རེ་འདུན་གྱི་འོག་ཁ་སང་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མཱ་ཡིས་རིང་མིན་ཕྱི་ཟླ་6་པའི་ཚེས་8་ཀྱི་ཉིན་མོ་རྒྱལ་ཡོངས་འོས་བསྡུ་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དབྱིན་ཡུལ་གྱིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་ཐོན་བྱེད་རྒྱུའི་བརྒྱུད་རིམ་དེ་འགོ་འཛུགས་བྱས་ཏེ་གཟའ་འཁོར་གསུམ་ཙམ་ལས་སོང་མེད་པའི་སྐབས་འདིར། རྒྱལ་ཡོངས་འོས་བསྡུ་སྔ་སྣུར་བྱེད་རྒྱུར་གསལ་བསྒྲགས་བྱས་པ་འདི་ལ་ཕྱོགས་འགལ་སྲིད་དོན་ཚོགས་པ་ཁག་གིས་ངོ་རྒོལ་བྱེད་ཀྱི་ཡོད་པ་མ་ཟད། གྲོས་ཚོགས་ཀྱིས་ཀྱང་འདོད་མོས་བྱེད་ཀྱི་མེད་པ་རེད། འོན་ཀྱང་སྲིད་བློན་ལྕམ་ཐེ་རེ་ས་མཱ་ཡིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་བརྒྱུད་རིམ་དེ་ལམ་ལྷོང་ལྡན་པ་ཞིག་ཡོང་བ་དང་། རྒྱལ་ཁབ་ཀྱི་བདེ་འཇགས་འགན་སྲུང་བྱེད་རྒྱུར་རྒྱལ་ཡོངས་འོས་བསྡུ་སྔ་སྣུར་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། And as we look to the future, the government has the right plan for negotiating our new relationship with Europe. ང་ཚོས་མ་འོངས་ཀྱི་མདུན་ལམ་གྱི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པའི་སྐབས་འདི་ལ། དབྱིན་ཇི་གཞུང་གིས་ཡུ་རོབ་སྤྱི་མཐུན་དང་མཉམ་དུ་འབྲེལ་ལམ་གསར་བ་ཞིག་གི་ཆེད་དུ་གྲོས་མོལ་བྱེད་རྒྱུའི་འཆར་གཞི་མ་ནོར་བ་ཞིག་གཏན་འབེབས་བྱེད་ཀྱི་ཡོད། ང་ཚོས་རང་གི་མ་དངུལ་དང་རང་གི་ཁྲིམས་ལུགས། རང་གི་ས་མཚམས་ཀྱི་ཐོག་ལ་སྟངས་འཛིན་གྱི་དབང་ཆ་དེ་དག་བསྐྱར་གསོ་བྱས་ནས། འཛམ་གླིང་ཡོངས་ཀྱི་ནང་ལ་རང་གི་མཐུན་གྲོགས་གསར་བ་དང་རྙིང་པ་ཚོ་དང་མཉམ་དུ་ཚོང་འབྲེལ་གྱི་གྲོས་མཐུན་འཇོག་རྒྱུའི་རང་དབང་དེ་ཐོབ་རྒྱུ་ཡིན་པ་འདི་ནི་རྒྱལ་ཁབ་ཀྱི་བདེ་དོན་དང་མཐུན་པའི་ཐབས་ཇུས་ཅིག་རེད། འོན་ཀྱང་དབྱིན་ཇིའི་ཕྱོགས་འགལ་ལས་རྩོལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཇེ་རི་མི་ཁོར་བིན་དང་། སི་ཀོ་ཊི་ལན་གྱི་སྤྱི་ཁྱབ་འགོ་འཛིན་ནི་ཁོ་ལ་སི་ཏུར་ཇན་དང་། དེ་བཞིན་ཡུ་རོབ་སྤྱི་མཐུན་ནས་ཕྱིར་ཐོན་བྱེད་རྒྱུར་འདོད་མོས་མི་བྱེད་མཁན་ཤོག་ཁག་ཚོས། སྲིད་བློན་ལྕམ་ཐེ་རེ་ས་མཱ་ཡིས་འོས་བསྡུའི་དུས་ཚིགས་དངོས་གཞི་ཕྱི་ལོ་2020་ཐམ་པའི་གོང་ལ་རྒྱལ་ཡོངས་འོས་བསྡུ་བྱེད་རྒྱུའི་ཐག་གཅོད་བྱས་པ་འདི་ནི་གཞུང་འཛིན་རྙིང་ཞེན་རིང་ལུགས་ཚོགས་པའི་སྲིད་དབང་དེ་སྲ་བརྟན་བཟོ་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སྔ་ལོ་དབྱིན་ཡུལ་དེ་བཞིན་ཡུ་རོབ་སྤྱི་མཐུན་གྱི་འཐུས་མིའི་ཁོངས་ནས་མུ་མཐུད་གནས་དང་། ཡང་ན་ཕྱིར་འཐེན་བྱེད་རྒྱུའི་ཐོག་ལ་མང་མོས་འོས་བསྡུ་བྱས་པའི་ནང་། མི་མང་52%་ཀྱིས་དབྱིན་ཇི་ཡུ་རོབ་སྤྱི་མཐུན་ནས་ཕྱིར་ཐོན་བྱེད་རྒྱུར་འདོད་མོས་བྱས་པ་དང་། མི་མང་48%་ཀྱིས་ཡུ་རོབ་མཐུན་ཕྱོགས་ཀྱི་སྒྲིག་འཛུགས་འདིའི་ནང་ལ་མུ་མཐུད་གནས་རྒྱུར་འདོད་མོས་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།